ལོ་ཟེར། ལོ་རྒྱལ་ལོ་ཟེར། གནམ་ལ་སྐར་མ་ཡག་རྒྱལ་ལོ་ཟེར། ས་ལ་དུས་ཚོད་ཡག་རྒྱལ་ལོ་ཟེར། མི་སྡེ་མང་ཚོགས་ཀྱི་འགོ་ཁྲིད་བཟོ་དགོས་ན་འདྲ། དུད་ཚང་བཟོ་དགོས་ན་འདྲ། ང་རྒན་པའི་ཕྱོགས་འདི་མི་བཟོ་དགོས་ན་འདྲ། དེ་དག་ཚང་མ་ངེད་ཀྱི་ཕོ་ལ། འདི་ཚོའི་ཕིང་ཁང་ནང་ཚང་མ་གྱིས་བཞིན། ལག་རྟགས་རེ་སྤྲད། བཀའ་དྲིན་ཆེ་ཞུ་ངེད་ཀྱི་དྲིན་ནས་ཞུ་ཐུབ་ཡིན། དེའི་དུས་སྐབས་ལ་ཞང་ཡོན་ཧྲུའུ་ཅི་བ་གདན་ཞུས་ལས་ཐོག་གྲངས་པུ་ཀྲང་བ་ཡོད། དེ་དུས་ཡོང་ངས་ཁོ་མ་བུ་གི་མ་ཞིག་ཧོ། ང་ཀྲུའུ་ཡི་ཧྲུའུ་ཅི་བ་ཧོ་ནུ་ཨོང་ནོ་མི་ཆུག་གི་མ་ཐང་མ་ཞིག་ང་མི་ཆུག་མ་ཞིག་དེ་ཡིན་གྱི་ད་ཅི་རིང་ངས་ཨོང་ནོ་ཡིན། སོང་གི་སྨན་ལ་གི་ཨོང་ནོ་ཡིན། ཡང་མི་ཚོ་སྟོང་ཕྲག་ཧོང་གི་བརྗོད་བྱེད་ཐུབ་དགོས་འདུག་གི། སེམས་པ་སྐྱིད་པོ་ཁེར་གི་མ་ནི་ཚིག་ཆུག་རྒྱུ་དེ་ཁོ་ཚོ་བློ་མ་བབ། འདི་དུས་ཀྱི་དགོས་མཁོ་ཤོག་ཟེར་བ་གི་དེ་མི་ཚོ་དེ་འདྲ་ཡག་གི་ཚིག་ཀྱང་ཡིན་བསམ་གི། ང་འདི་ཐང་མི་ནི། དེ་ལག་པ་ཅན་གྱི་དགའ་སི་གི་ཆེད་དུ་དེ་རིང་ངས་ཨ་ཅིག་མ་ནི་འདི་ཅི་ལས་ཡིན། ལྟ་བུ་གདོང་ལ་གཏོང་བ་ཁོ་ཚོས་གཉེར་བའི་རྗེས་ནས་ར། དེ་རིང་ང་མང་ཚོགས་རྣམ་པ་དང་ཡོག་ལ་ངོ་མ་བྱས་ནས་འདུག་འདུག་གི་དེ་ང་མི་འདུག་དོན་མང་ཚོགས་ཀྱི་འདི་ཡིན་འདྲ། དེ་ང་འུ་ང་རྒྱུས་ལོན་མི་འདུག་ཨ་བུ་གཉིས་ཕ་ཤ་མ་འཇོག་གཅིག་གི་གནས་བྱས་ནས་ཁྱོད་བཟའ་ནི་ངས་བཙུགས་མ་མྱོང་། ཁྱོད་ཆུང་པོ་ནི་ངས་བརླག་མ་མྱོང་། ཨོ། དེ་ལས་ཅི་མི་ཉུང་ཚོགས་འདུ་རང་རང་གི་ལྟ་བ་ཞིག་སྐྱེ་རུ་འཇུག་དུས་ཨ་ཡེ་བླ་མ་ངོ་ཡིན་ནོ་ལ་ལྐོག་འདུག་དུས་འདི་ཁེ་རུ་ཀུན་འདུག་ཧ་ཆུ་ན་བླ་མ་ངོ་ཡིན་ནོ་ཐུགས་ཕམ་རེ་རེ་སོང་ལེ་རེ་ཅིག་ངས་ཤེས། ངའི་ཧ་ཆུ་ན་འབྲི་སྟོད་མང་ཚོགས་ནས་འཚོ་བ་དཀའ་ངལ་ཐུག་འདི་འདི་གི་མི་མང་རེད་དུས་སེམས་པ་སྐྱོ་སྐྱོ་ལ་ནང་ཡིན་ན་འདི་ཡ་སྐྱེ་དགུ་དེ་འདི་རྒྱལ་འདི་རྒྱུ་དེ་མང་ཚོགས་ཀྱི་འཚོ་བ་ལ་དཀའ་ངལ་ལ་བསམ་གི་སོང་ལེ་རེ་ཡེ་མི་ཤེས། སོང་ཡིན་ཁ་ཅིག་ལ་ང་ཚོ་གི་འབྲི་སྟོད་མང་ཚོགས་འདི། དུས་རྒྱ་ཚོགས་ཁུག་གི་སྡེ་བ་ཡིན། ཁོ་དེ་འདྲ་མེད་ཀྱི་བླ་མ་ཞིག་ཁོ་མི་སྒྲུབ་ན་ན་ནིང་དེ་འདྲ། ཁོ་ཤུ་དེ་མི་སྒྲུབ་ན་བླ་མ་ཞིག་ཨ་ལ་ངོ་དེ་ནས་མང་ཚོགས་ལ་སྐུ་སློང་བྱས། འབའ་ཅང་འགྲོ་རུ་སོང་། དེ་འདྲ་ཟེར་དུས་ངུ་ཚོ་ཆོས་ལུགས་ཀྱི་ཐོག་ནས་ཤེས་ཤུགས་འགྲོ་ས་འགྲོ་སང་དེའི་སོང་གི་གནས་ལུགས་ཤེས་ལ་ཡིན་ནས་ཁོག་ཁུག་ཁྱོད་མི་འདི་ངའི་ཕན་ཆད་དང་མ་གཞི་གཅིག་གི་དོན་དག་རེད། དེ་འདྲ་ཞིག་གི་སྙན་པ་དེ་གཉིས་ཀྱི་ཚེ་གཅིག་གི་ཨ་བོ་ནང་གི་བརྗོད་ཐུབ་ཡོད་ལེ་ར། ང་དེ་གཉིས་མ་ནས་ཐུང་དྲང་འདུག་གི། སྐད་ཆ་སང་ཆ་དེ་འདྲ་ཤེས་ཡ་འདུག་དེ་ནི་ཁྱོད་ཀྱི་མང་ཚོགས་མཐུན་སྒྲིལ་དང་མཐུན་ལམ་གྱི་ཐོག་ནས། དེ་ཚེ་འདི་དགོས་བསམ་གི། ངེད་ཚོ་ནི་ཀྲུའུ་རེན་ཧྲུའུ་ཅི་དང་། ཤ་ཡོན་ཧྲུའུ་ཅི་དང་འབྲེལ་བ་གཏོང་ཐུབ་དུས། ད་ང་ཚོ་གི་དེ་ཁྱོད་བཟོ་ས་ཅིག་མེད་དེ། འོན་ཀྱང་ཨོང་ནང་གི་དང་། ཡང་ན་ངེད་ཚོ་མང་ཚོགས་ཀྱི་ཐོག་ལ་ད་དཀའ་ངལ་ཆེན་པོ་ཅིག་སྡེ་བ་ཆེན་པོ་ནང་གི་གཏོང་ཁ་ཅིག་ཅི་ད་ཅི་དེ་ནི་ཡོད་མ་རེད། ཡེ་ལུགས་ཀྱི་སྤྲུལ་སྐུ་ཧུ་རུ་གི་གཞན་དག་ཅིག་ངེད་ཚོ་གི་དེ་བཟོ་དགོས་ན་བཟོ་དཀའ་འདུག་ད་དེ་སྐད་ཆ་དེ་རེད། དེ་འདྲ་ཡིན་དུས་ངས་རྒྱུ་མཚན་བསམ་བློ་གཏོང་དུས་དེ་ངོ་མ་ར། བློ་མཐོ་ཐེ་དམ་པ་ལ་ངོ་མ་བཀའ་དྲིན་ཆེན་པོ་ཆེ། ཁྱེད་རིགས་རྩ་བ་ཤེས་རེད་འདུག་འུ་མང་མང་གི་དོན་དག་ལ་སེམས་ཁུར་བྱེད། ངས་འབྲི་སྟོད་སྡེ་བ་དེ། ཁྱེད་ཁོམ་པ་ཤེ་བོ་ནང་རྒྱལ་མཚན་འཛིན་གྱི་ཨོ་ཤེ་ལ་འགྲོ་འོ་ཆོག་མི་ཤེས་ཏེ་ངའི་རྒན་མོ་རྒྱལ་མཚན་འཛིན་གྱི་ཨོ་ཤེ་ལ་ཁྲིད་ཆོག་ཆོག་རེད། ངའི་རྒན་མོ་འགྲོ་ཆོག་ཆོག་རེད། ངའི་ལྟ་བའི་རྟགས་མ་ཡང་ཁ་ཤ་མ་ལས་དང་ཨ་རྒས་ཁུ་ཀོ་མ་ལས་ཉི་མ་ད་མི་འདྲ། ཁོ་རུ་རྒན་མོ་དང་ངའི་རྒན་མོ་གཉིས་ཀ་འདྲ་མི་འདུག་ངའི་རྒན་མོ་གང་རྒན་མོ་རེད་ཤ་ཁྲག་དྲོད་དུས། ང་གཉིས་དེའི་མ་རྒན་ཞིག་གི་རྗེས་ལ་འདྲ་མགོ་ལ་སྤོས་ཤིག་དང་སྐེ་ལ་ཟིང་གི་སྐད་འདི་མི་ཅི་མིན་ཏེ། སྟོང་སྡེ་བའི་ཁ་ནས་ཨ་ཞེ་གཙོ་བ་ཞིག་རེད། ང་གཉིས་ང་གི་ཁ་ནས་ཨ་ཞེ་ཡོ་བ་ཞིག་ཡིན། རྒན་གསོ་ཆོས་རྒྱལ་གྱི་ཤེས་ལང་པའི་ཨ་ཞེ་གྲོ་བ་ཞིག་ཡིན་སང་ག་དེ་ཡིན་འདྲ་མིན་འདྲ་དེ་སེམས་འདི་ཚོ་ཨ་ཧེ་ཉིན་ཚེ་གང་ལ་ཁྲིད་དགོས་ན་འགྲོ་ཆོག་སེམས་པ་སྤྲོ་གི་གདོང་མོ་དེ་འགྲོ་ཆོག་གི་དེ་འདྲ་ཁྲིད་ལོ་ད་ཅི། འདི་ཁོ་བླ་མ་ནང་གི་དེ་འདྲ་ཅི་ཡང་ད་ཨ་ཟུང་ངས་ཨ་ཡ་ཀྲོང་གི་ཀྲོང་མོ་འགའ་རུ་རུ་ཅི་བཟོ་ན་དེ་ལ་ཁོའི་སེམས་ཀྱི་ཟེར་གྱི་དེ་ཁྱིམ་དུ་མི་ཡོང་བཀའ་དྲིན་ཆེ། དེ་མ་ཟད་མདོ་སྨད་ཀྱི་དགུང་ལོ་ཡི་ཚད་ཅིག་སྐྱེས་སོང་། ལུང་སོགས་དེ་ལ་ཡང་སྲིད་པ་ཐུབ་དགོས་ལ་འདི་ཅི་དེ་ཅི་ཡིན་ཟེར་ད་ཁྲི་དགུ་ཨ་ཐུ་རེད་དོ་དེ་སྐུ་ངོ། དེ་ནི་མི་ཁོ་འགྲོ་ཞུ། ཁོ་འགྲོ་དུས་ཡག་ཅི་ཡ་ཤེས་ནི་ནི་མི་ཆོས་རྩ་ལ་ཨ་ཧྲ་བཏང་འགྲོ། ཚོགས་གཅིག་འགན་ཅི་ཡིན་ཤེས་ན་ནི་སེ་ཀེ་ང་རུ་གི་ས་དགོས། སྐར་མ་གཅིག་གི་དེ་མི་གསུམ་བློ་མི་བ་མ་གི་དུས་དང་ཁྱེད་ན་རི་ངན་ང་རི་ས་ཁུ། དེ་ང་ཚེ་པོ་རང་ཚོ་ལ་སྤུས་ཤིག་ཡོད་ཀྱི་ལན་མ་ད་སྤུས་ཤིག་འདྲ་བ་ཉོ། ཨོ། གཞུང་ཡང་འདྲ་བཞིན། སྐུ་ལོ་72་ད་གཞུང་ཡང་བཞིན་ཙམ་གྱི་དེ་ཡང་འདི་ལུག་པོ། དེ་ཙམ་ལུག་ཅི་རེད་དེ་ད་ངའི་གཞུང་ལ་འདྲ་བཞིན། ཨོ། དེ་སྔ་ངའི་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ལས་ཤེས་པ། ས་ཆ་ལ་ཕ་ནི་ཕ་ལ་མ་ནི་ཚེ། ཕོ་ཤོང་ད་ཐང་གི་རེད་དགོས་ཨ་ཆ་ག་ཁུལ་སོང་དུས། དེ་ནས་དཔེ་ཁུང་མཁན་པོ་ངག་དབང་མཁས་གྲུབ་རྒྱ་མཚོ་གི། ཨོང་ནོ་བཀྲ་ཤིས་སྐྱིད་ཁྱེད་ཟེར་འདུག་ཨོ་འདི་རི་སུ་སྐྱིད་འདུག་གི་ནང་དུ་རེད་འགི། འདི་ལ་ངེད་ཀྱི་སྐུ་ཚེ་གྱི་གཙང་ནས་སྡོད་དུས། ཁྱེད་ར་དཀྱིལ་འཁོར་རལ་གྱིས་ངག་གི་ཨོང་འདི་འཇོམས་པ་ཡོང་། བརྩེ་ཆེན་ཀུན་དགའ་རིང་ལུགས་པདྨའི་གཉེན་བཟོ་དུས་འཕགས་པ་སྤྱན་རས་གཟིགས། གཞན་ཕན་འཕྲིན་ལས་གཟི་འོད་འབུམ་འཕྲོ་བ་བཟོ་དུས་ཕྱག་ན་རྡོ་རྗེ། ཆོས་ཀྱི་ཉི་མ་བསྐལ་བརྒྱ་ཞབས་བརྟན་ཤོག་གསུངས་འདུག་ད་ཆོས་ཀྱི་ཉི་མ་ལྟ་བུ་འདི་ལོ་བརྒྱ་ལ་ཐུབ་པ་ཤོག་གསུངས་དེ་འདྲ་ཡོད་ལ་རེད། འོ་ནི་ར་མང་ཚོགས་ནང་གི་ཁྱེད་ར་ཅན་ཁོ་ར་གྱི་ང་གི་འོང་དུ་འདྲ་འདི་ལ་མི་ད་ཀྱི་རེད་ཨ། དེ་ང་འདི་ལ་མི་འདྲ་འདི་ནི་ཧི་ར་ག་ལེ་འདྲ་རེད།